བྱས་ན་དགེ་འདུན་པ་མཉམ་དུ་ལ་འདོན་པ་དེ་ཕན་ཡོན་ཆེ་གི་རེད། ཨ་ནི་ཁྱོད་རང་ཚོ་ལོ་ཆུང་བ་ཚོ་དཔེ་ཆ་ལྟ་མཁན་ཚོ་ཏོག་ཙམ་བསམ་བློ་བཏང་དགོས་རེད་ད། དགེ་རྒན་གྱི་མིག་ལོག་ལྟ་མཁན་འདུག་གཅིག་གི་དགེ་རྒན་ཟེར་མཁན་དེ་དཔེ་ཤ་ཚ་ཞེ་པོ་ཡོད་རེད། ཨ་ནི་ཅིག་དཔེ་ཆ་ལྟ་དགོས་རེད། དཔེ་ཆའི་དོན་དག་ལ་ཉེས་རྡུང་བཏང་ཡ་སུའི་ཆེད་དུ་བཏང་གི་ཡོད་རེད། ཁྱོད་རང་དཔེ་ཆ་ཡག་པོ་གཟིགས་སོང་ན་དགེ་རྒན་ལ་ཕན་ཐོགས་ག་རེ་ཡོད་རེད། ཁྱོད་རང་སློབ་སྦྱོང་ཡག་པོ་ཆགས་སོང་ན་དགེ་རྒན་ལ་ཕན་ཐོགས་ག་རེ་ཡོད་རེད། སློབ་སྦྱོང་གང་ཡོད་པ་དེ་ཁྱོད་རང་ལ་ཡོད་པ་དེ་ཁྱོད་རང་གིས་འཁྱེར་རྒྱུ་རེད། ཁྱོད་རང་ག་པར་འགྲོ་ན་ཁྱོད་རང་སློབ་སྦྱོང་དེ་འཁྱེར་རྒྱུ་ཡོད་རེད། དགེ་རྒན་ལ་བཞག་ཡ་གང་ཡང་ཡོད་མ་རེད། དགེ་རྒན་ཟེར་མཁན་དེ་ཕ་མ་ནང་བཞིན་རེད། ང་དགེ་རྒན་བྱས་མྱོང་། དགེ་ཕྲུག་ལ་ཤ་ཚ་ཞེ་པོ་སླེབས་ཡ་ཡོད་རེད། མཚམས་མཚམས་དགེ་ཕྲུག་གི་སྤྱོད་པ་རེ་ལོག་འོང་དུས་སེམས་ཞེ་པོ་ཕངས་ཀྱི་རེད། ཕ་ཡག་པོ་འདི་འདྲས་བྱས་ནས་ད་དུང་སྤྱོད་པ་དེ་འདྲས་ལོག་གི་འདུག་བསམ་པ་གཅིག་གིས་ཉི་མ་གཉིས་གསུམ་སེམས་མ་སྐྱིད་པ་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་དགེ་རྒན་ལ་ཡ། སེམས་ལ་ཡ་དཀའ་ངལ་ཡོད་རེད། དགེ་རྒན་ཟེར་གྱི་དེ། ཁོ་ལ་སློབ་སྦྱོང་སྤྲད་ཡ་དེ་དགེ་རྒན།